དཔེར་ན་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་གཅིག་གཉིས་དེ་འདྲ་བྱུང་བ་ཡིན་ན་ག་རེ་ཧང་སང་ཡོད་རེད། ཨ་ནི་ད་ང་ཚོ་སྤྱོད་འཇུག་གི་ནང་ལོགས་ལ་ཡོད་རེད། ལྷམ་མཐིལ་ཙམ་གྱི་ག་རེ་ཟེར་དགོས་རེད། ས་སྟེང་འདི་དག་བརྐོ་ཡོད་ན་དེ་སྙེད་བརྐོ་བས་ག་ལ་ལང་། ང་ཚོའི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་བསྟན་བདག་བླ་ཆེན་རྣམ་པ་ཚོ་གི་རྩ་བའི་བླ་མ་གཙུག་གི་ནོར་བུ་རྒྱལ་བ་རིན་པོ་ཆེ་རེད། ད་དེ་ལ་མཚན་སྨད་ཞུ་ཡ་ཙམ་ཙམ་མ་རེད་ད། དེ་སྐུ་སྲོག་ལ་བསྡོ་བའི་སྐད་ཆ་བཤད་དགོས་རེད། ད་དེ་ལ་ཧང་སང་ཡ་མེད་ན་ག་རེ་ཧང་སང་ཡོད་རེད། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ང་ཆོས་ཀྱི་རྡོ་རྗེ་རྒོད་ཚང་དཀོན་མཆོག་ཡིན། དེ་རིང་ཕྱི་ལོ་2025ཟླ་བ་9པའི་ཚེས་18རེས་གཟའ་ཕུར་བུའི་གི་ཉིན་དེ་རེད། དེ་རིང་གི་ལན་ཆ་གསན་རོགས་གནང་མཁན་ལེ་ཚན་འདིའི་ནང་ད་ལྟ་འཚོགས་བཞིན་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ཐོག་ཨོ་སི་ཀྲི་ལི་ཡར་གཏན་སྡོད་བྱེད་མཁན་མིང་ལ་གངས་སེང་ཟེར་མཁན་ཞིག་གིས་དེ་སྔ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུས་པ་ཙམ་དུ་མ་ཟད། སྐུ་སྲོག་ལ་ཉེན་བརྡའི་སྡིགས་ར་བསྐུལ་ཡོད་པར་བརྟེན། བཀུར་འོས་སྤྱི་འཐུས་ཁག་ཅིག་གིས་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དང་ཕྱི་དྲིལ་བཀའ་བློན་མཆོག་ལ་གངས་སེང་དང་འབྲེལ་བའི་དོགས་འདྲི་དང་འབོད་སྐུལ་ཞུས་པའི་བརྙན་ཐུང་ཟུར་འདོན་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། སྐབས་དེ་དུས་ཙམ་པ་ནི་ཨོ་སི་ཀྲོ་ལི་ཡ་ལ་གནས་སྡོད་གང་ཟག་ཞིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་མཚན་སྨད་ཞུ་བ་དང་འབྲེལ་བའི་ཐོག་ནས། གང་ལྟར་ཨོ་སི་ཀྲོ་ལི་ཡ་རྒྱལ་ཁབ་ཏུ་བསྡད་མཁན་གྱི་དོན་གྲུབ་མིང་ཅན་དེ་གི་ཨ་ནི་ཐོག་ལ་ཨ་ནི་སྐབས་དེ་དུས་ཙམ་པ་སྤྱི་འཐུས་ཚོས་ཀྱིས་འབོད་སྐུལ་ཞུས་པ་ནང་བཞིན་གྱི་བདེ་སྲུང་བཀའ་བློན་ངོས་ནས་ཨ་ནི་ཅིག་གང་ལྟར་ཐག་གཅོད་གང་ལྟར་བཟང་ཐག་ངན་ཐག་ཅིག་ཡོང་ཡས་ཀྱི་འབད་བརྩོན་ཞུ་གི་ཡིན་ཟེར་གསུངས་པ་རེད། བྱས་ཙང་དེ་དུས་ཙམ་པ་ཨ་ནི་ཅིག་བཀུར་འོས་སྤྱི་འཐུས་གཅིག་གིས་ཨ་ནི་མར་ཐིགས་པ་ས་ལ་མ་ཟགས་པ་ཅིག་དང་ཡར་ཨ་ནི་རླངས་པ་མ་ཡལ་བ་ཅིག་གནང་རོགས་གནང་ཞུ་བ་ནང་བཞིན་གྱི་ཨ་ནི་ད་ལྟའི་ཆ་ལ་ད་འདས་པའི་ཟླ་བ་6ནང་ལོགས་ལ་གང་ཟག་དོན་གྲུབ་མིང་ཅན་འདི་ལ་ང་ཚོ་གི་བདེ་སྲུང་གི་ངོས་ནས་ག་རེ་བྱེད་ཐུབ་ཡོད་རེད། ཡར་རླངས་པ་མ་ཆགས་པ་ཅིག་དང་མར་ཐིགས་པ་མ་ཟགས་པ་ཅིག་གནང་ཐུབ་ཡོད་རེད་ཐུབ་ཡོད་མ་རེད། དེ་ཅིག་གསུང་རོགས་བྱེད་ཞུ། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ད་ག་རང་གི་ཐོག་ནས་ཨ་ནི་གྲོས་ཚོགས་སྐབས་ཚོགས་དུས་གསུམ་པ་གསུངས་ས་ཡིན་གྱི་རེད། ང་དེ་ཏན་ཏན་རང་གསུམ་པ་བཞི་པ་ག་འདྲ་ཞིག་ག་ལ་ཡིན་དྲན་གྱི་མི་འདུག་དེ་གང་ཅི་མ་བྱས་གྲོས་ཚོགས་ནང་ལ་བགྲོ་གླེང་ཤུགས་ཆེན་པོ་བྱུང་བ་རེད། ཨོ་སི་ཀྲེ་ལི་ཡ་གནས་སྡོད་ཨ་ནི་མིང་ཅན་སེང་གེ་ཟེར་མཁན་དེ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་བ་གཅིག་པོ་མ་རེད། སྡིགས་ར་རང་བྱས་ནས་ཨ་ནི་འདིའི་ཐོག་ལ་དགོངས་འཆར་མང་པོ་ཕེབས་པ་རེད་ལ། ལམ་སྟོན་ཕེབས་པ་ནང་བཞིན་བྱས་ནས། ད་ལྟ་གཏམ་དཔེ་འདྲ་བོ་དེ་གཅིག་སྐྱོན་གནང་སོང་། ངས་འདི་ཚོ་ཞེ་དྲག་ཉན་མ་སོང་། ཡིན་ནའི་གང་ལྟར། དེའི་ཐོག་ལ་རིང་པོ་ཞེ་དྲག་ཞུ་མ་དགོས་བྱས་ནས། ཨ་ནི་གནང་ཡ་དེ་ཁྲིམས་ཀྱི་ཐོག་ནས་ག་རེ་གནང་ཡ་འདུག་དེ་གས་དེ་འགན་གཙོ་བོ་འདྲ་བོ་དེ་ཨ་ནི་ང་ཚོ་ཨོ་སི་ཀྲེ་ལི་ཡ་ལ་ཡོད་པའི་གི་དོན་གཅོད་ལས་ཁུངས་དོན་གཅོད་ཀྱི་ཐོག་ནས་བཞེས་བྱས་ནས། ཨ་ནི་2025གི་སྤྱི་ཟླ་5པ་གི་ཚེས་28ཉིན་མོ་དེ་ལ་ཨ་ནི་ཨ་གླིང་ཁྲིམས་ཁང་ཞུ་གཏུག་བྱེད་ས་དེ་གི་ཐོག་ནས་ཨ་ནི་དེ་དང་འབྲེལ་བའི་གི་བཀོད་ཁྱབ་གནང་བ་དེ་དེ་སྔོན་ནས་ང་ཚོ་ཚོགས་དྲུང་ལས་ཁུངས་ལ་ཕལ་ཆེར་བཀའ་ཤག་བརྒྱུད་ནས་ཅིག་ཡར་ཕུལ་ཚར་ཡོད་དེ། ཨ་ནི་ངས་སླར་ཡང་ད་ལྟ་ཡང་དེ་ཅིག་ཕུལ་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། བྱས་ནས་ད་གང་ལྟར་སྡིགས་ར་རིགས་དེ་ད་ངས་དེའི་སྒང་ལ་དེ་ཚོ་ཚང་མ་ཁྲིམས་ཀྱི་གནད་དོན་དང་འབྲེལ་བ་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ཞུ་བ་མང་པོ་ཅིག་བཤད་པ་ཡིན་ན་ཡང་འདི་བེད་སྤྱོད་ག་པར་འགྲོ་གི་ཡོད་མེད་ཤེས་ཀྱི་མི་འདུག་ད་གང་ལྟར་ང་ཚོས་ཀྱི་ཞུ་གཏུག་བྱེད་ཡ་དེ་ལ་ངོས་བཞེས་བྱུང་རེད། སྡིགས་ར་བཏང་རྒྱུ་དང་འདི་ཚོ་རིགས་འདི་བྱེད་ཆོག་གི་མེད་པ། རྒྱལ་ཁབ་ག་པ་ཞིག་གི་ཁྲིམས་ལ་ཡིན་པ་ཡིན་ནའི་ཆོག་གི་མེད་པ་རང་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་འདི་ངས་ཡིག་ཚོགས་འདི་རང་ཨ་ནི་ཡ་དེ་ཅོག་ཙེ་ཕུལ་བཞག་གི་ཡིན། དེ་ངས་དེ་ལ་ད་ལྟ་དེ་གི། ད་གིན་སྙན་སེང་ཞུ་རྒྱུ་སྤྱི་ཟླ་2པའི་གི་2པ་ནང་ལ་ཕུལ་རྒྱུ་རྒྱ་གར་གཞུང་ཆེད་དེ་ཁྲིམས་ཁང་གི་ཐག་གཅོད་བྱེད་རྒྱུ་དེ་དེ་ཡིན། འདི་མ་གཏོགས་དེའི་སྒང་ལ་ད་ཞུ་ཅིག་བྱེད་པའི་བྱེ་བྲག་དང་དེ་འདྲ་མང་པོ་ཅིག་ཞུ་བཤད་བསྡད་ནི་དེ་ཚོ་གི་གནས་སྟངས་ལ་ཕན་ཐོགས་ཡོང་གི་ཡོད་པ་ཅིག་ལ་ངོས་འཛིན་བྱེད་ཐུབ་ཀྱི་མི་འདུག་དེ་ཡིན་ཙང་དེ་བཞག་ཡོད་མ་རེད། བྱེད་དགོས་ཡ་རིགས་དེ་བྱེད་ཡོད་རེད་ཟེར་ནས་ སྙན་སེང་ཞུ་ཡ་ཅིག་དང་། ཨ་ནི་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་ཐུགས་བཞེད་གནང་དགོས་བསམ་ན་ཚོགས་དྲུང་ལས་ཁུངས་ཐོག་ནས་ཡིག་ཆ་དེ་གས་དེ་གཟིགས་ཆོག་གི་ཡོད། ད་ལྟ་ཨོ་སི་ཀྲོ་ལི་ཡའི་གནས་སྡོད་སེང་གེ་དང་འབྲེལ་བའི་ཐོག་ནས་ཞུ་ཡས་ཅིག་ག་རེ་ཡོད་ལབ་པ་ཡིན་ན། དེ་ལ་དྲི་བ་ཅིག་ཞུ་གི་མེད། ག་རེ་ཟེར་ན་ལན་འདེབས་གནང་ཚར་བ་རེད། ཨ་ནི་དེ་མང་པོ་ཞིག་ཞུས་བསྡད་ནས་ཏག་ཏག་བསྡད་ཀྱི་མི་འདུག་གཙོ་བོ་དེ་ཁ་སང་སྔོན་མ་གནས་ཚུལ་དེ་བྱུང་བའི་རྗེས་ལ་ཡ་ད་སྤྱི་ཟླ་དགུ་པའི་གྲོས་ཚོགས་རེད། དེ་ནས་སྤྱི་ཟླ་གསུམ་པའི་གྲོས་ཚོགས་རེད། ད་ལྟའི་གི་དེ་བར་དུ་དུས་ཡུན་འདིའི་རིང་ལ་ཡ། བདེ་སྲུང་ལས་ཁུངས་གཙོས་པའི་གི་ལས་བྱེད་རྣམ་པ་རེད། ད་ག་ནང་བཞིན་གྱི་མ་གིའི་དོན་གཅོད་ལས་ཁུངས་བྱས། དེ་ནས་མ་གིར་ཡོད་བསྡད་པའི་བོད་རིགས་མཐུན་ཚོགས་ཀྱི་ཨོ་སི་ཀྲི་ལི་ཡ་མཐུན་ཚོགས་ཡོངས་ཀྱི་ཚོགས་གཙོ་དང་དྲུང་ཆེ། ས་གནས་མཐུན་ཚོགས་མང་པོ་ཅིག་གིས་དུས་ཚོད་ཐུང་ཐུང་ཅིག་ནང་ལ་དཀའ་ལས་ཞེ་པོ་ཅིག་བརྒྱབ་སོང་། དེ་སྒང་ལ། དེ་ལ་ཡང་ངས་ཐུགས་རྗེ་ཆེ་ཞེས་ཞུ་ཡའི་འདོད་པ་ཞིག་བྱུང་། ཞུ་དགོས་རྒྱུ་མཚན་ག་རེ་ཟེར་ན། དེ་ང་ཚོ་ཡང་ཅིག་བདེ་སྲུང་བཀའ་བློན་མཆོག་དང་འབྲེལ་ནས་དྲི་བ་རེ་བ་དྲིས། དེ་འདྲས་བྱས་མ་གཏོགས་ཡང་མ་གིར་རང་ལ་ས་གནས་ལ་ག་རེ་བྱུང་མེད་དེ་ཞེ་དྲག་ཞེ་དྲག་ང་ཚོ་བཤད་ཡོང་གི་ཡོད་མ་རེད་བ། རང་ཉིད་མ་གིའི་ཚོགས་འདུ་དང་པོ་ལ་ཕྱིན་པ་ཡིན། གྲོས་ཚོགས་ཚར་བའི་ཉི་མ་དེའི་རྗེས་ལ་མ་གིར་སླེབས་པ་དང་། དེའི་རྗེས་ལ་བདུན་ཕྲག་གཅིག་གི་རྗེས་ལ་ལྷོ་ཨོ་སི་ཀྲི་ལི་ཡ་ལ་ཕྱིན་པ་ཡིན། མ་གིར་ལྷོ་ཨོ་སི་ཀྲི་ལི་ཡ་ལ་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་གཙོས་པའི་ཁོང་ཚོ་ཚང་མས་ཀྱི་དཀའ་ལས་བརྒྱབ་བྱས། ད་གང་ལྟར་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་གྲུབ་འབྲས་ཐོན་བསྡད་པ་ཅིག་རེད་བསམ་གྱི་འདུག་དེ་འདྲ་ཡོངས་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་། རྒྱ་གར་གཞུང་ལ་ཡིན་ནའི་ལས་དེ་ཐུགས་རྗེ་ཆེ་ཞུ་ཡ་འདོད་པ་བྱུང་། ག་རེ་ཟེར་ན་གནང་དགོས་མང་པོ་ཅིག་ད་ལྟ་གསར་འགྱུར་ནང་ནས་བརྒྱུད་ནས་བྱས་སོང་བ་ཞིག་དེ་རེད། ད་མིང་དེ་ཡང་བསྐྱར་ཡང་བསྐྱར་བསྟན་དགོས་ཀྱི་ཡོད་ན། ད་གང་ཅི་ཨོ་སི་ཀྲེ་ལི་ཡ་ལ་གནས་སྡོད་སེང་གེ་དང་འབྲེལ་བའི་ཐོག་ནས་ཨ་ནི་དེ་ག་ས་ས་གནས་ད་ནས་ཐུགས་ཁུར་བཞེས་ཡོད་པ་དེ་ཚོ་དངོས་འབྲེལ་རེད་ལ། ད་ཁ་སང་དྲི་བ་ཅིག་ཕེབས་པ་རེད། དྲི་བ་དེ་ཐད་ཀར་ཁ་མཆུ་དང་འབྲེལ་བ་ཡོད་སྟངས་ལ་ངས་ཞེ་དྲག་རིང་པོ་ཁྱེད་ཞུ་མ་དགོས་བྱུང་ན་བསམ་སོང་། གང་ཡིན་ཟེར་ན་ཁ་མཆུ་གི་རིགས་དེ་ཚོ་ལ་ཡང་འགྲོ་སྟངས་འགྲོ་ལུགས་ཁོ་རང་ཚོ་ཡང་ཅིག་བརྩི་སྲུང་བྱེད་དགོས་ཡ་དེ་འདྲའི་ཁག་ཅིག་ཡོང་གི་འདུག་ད་ལྟ་དེ་ལས་དོན་བྱེད་ཕྱོགས་སྤྱི་ཡོངས་དང་བཀའ་གནང་གི་ཡོད་སྟངས་ལ་དེ་དངོས་འབྲེལ་རང་རེད། གནས་ཚུལ་དེ་དང་པོ་ཐོན་པའི་སྐབས་རེད། གྲོས་ཚོགས་ནང་ལ་བགྲོ་གླེང་བྱུང་ཚར་བའི་གི་རྗེས་ལ་རེད། ས་གནས་ཨ་ནི་ཨོ་སི་ཀྲེ་ལི་ཡ་ལ་གནས་བཞུགས་བྱེད་མཁན་གྱི་ལྷག་པར་དུ་སྤྱི་མཐུན་ཚོགས་པ་རང་གིས་དང་དུ་བླངས་བྱས་ནས་འགན་འཁུར་འཁྱེར་བྱས་ནས་ས་གནས་ཀྱི་བཀུར་འོས་སྤྱི་འཐུས་རེད། དེ་ནང་བཞིན་གྱི་དོན་གཅོད་རེད། ཚང་མས་ཀྱི་ཨ་ནི་བོད་དུ་ས་གནས་ཀྱི་ད་ལྟ་སྤྱི་མཐུན་ཚོགས་པ་ཚོ་ཡིན་ནའི་རེད། འགྲོ་སོང་བཏང་དགོས་ཡིན་ནའི་རེད། ཁ་མཆུ་རྒྱག་དགོས་ཡིན་ནའི་རེད། ཁོ་རང་ཚོ་ག་རེ་བྱེད་ཀྱི་ཡིན་ནའི་གི་ཁོ་རང་ཚོ་གདོང་ལེན་བྱེད་ཡ་གི་ཁོ་རང་ཚོ་ལ་སྙིང་སྟོབས་དང་ནུས་པ་དང་ཐག་གཅོད་ཡོད་པ་དེ་ཚོ་ང་ཚོ་ལ་གསལ་པོ་བྱས་ནས་ཚུར་འབྱོར་ཡ་འབྱོར་སོང་ལ། དེ་ཚོ་ཐོག་ལ་ཨ་ནི་འགན་འཁུར་བཞེས་པ་དེ་འདྲ་གནང་བ་དེ་ལ་ཐུགས་རྗེ་ཆེ་ཟེར་ནས་དེ་སྐབས་ལ་དོན་གཅོད་བརྒྱུད་ནས་ཞུས་པ་ཡིན། བརྒྱུད་རིམ་འདི་གི་ཐོག་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། དེའི་རྗེས་སུ་ད་ག་རང་རེད་ལ། འཛིན་སྐྱོང་གི་ཐོག་ནས་ལས་ཀ་འདི་གདོང་ལེན་བྱེད་ཡ་དེ་འཛིན་སྐྱོང་རང་ལ་ལས་འགན་ཅིག་ཡོད་པ་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་མི་མང་གི་རྣམ་པ་དེ་མ་བྱུང་མེད་པ་ཡིན་ནའི་གི་འཛིན་སྐྱོང་རང་ནས་ཐད་ཀར་བྱེད་ཡ་ཅིག་དང་། དེ་ཡང་ཨ་ནི་དོན་གཅོད་དུས་ནས་དུས་སུ་བཀའ་ཤག་ལ་ལམ་སྟོན་ཞུ། ཨ་ནི་ང་ཚོ་དེ་ཚོགས་ཆུང་ཡོད་རེད། ད་ལྟ་ཚོགས་ཆུང་དང་འབྲེལ་བའི་དྲི་བ་བཅས་ཕེབས་སོང་། ཨ་ནི་དེ་སྐབས་དེ་ལ་འགྲེལ་བཤད་ཞུ་ཆོག་ད་གང་ཅི་གཙོ་བོ་དེ་དེ་ནས་ཚོགས་ཆུང་རེད། ཨ་ནི་དེ་ནང་བཞིན་གྱི་དོན་གཅོད་རེད། དེ་འདྲ་བྱས་ནས་ང་ཚོ་ཐེབས་པ་ཡིན་ན་ཨ་ནི་བཀའ་མོལ་དེ་མང་པོ་མ་དགོས་བྱས་ནས་གཙོ་བོ་དེ་ཁྲིམས་ཁང་ལ་འགྲོ་བ་ཡིན་ན་ཁྲིམས་རྩོད་པ་ཡག་པོ་ཅིག་མཉམ་དུ་ལ་འབྲེལ་བ་བྱེད་བྱས་ནས་ལས་ཀ་བྱེད་དགོས་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་དེའི་སྐབས་དེ་ལ་ག་རེ་ཡིན་ནའི་སྐད་ཆ་དེ་མཐའ་མའི་ཐག་གཅོད་མ་བྱུང་གི་བར་དུ་ལ་སྐད་ཆ་རིང་ཐུང་དེ་ག་དེ་ཡར་མར་ཞེ་དྲག་མ་དགོས་བྱུང་ན་བསམ་བསམ་ཅིག་དང་། ཨ་ནི་མཚམས་མཚམས་ལ་ཅིག་ཡང་ཁ་ཤས་ཀྱིས་སྐད་ཆ་འདྲ་མིན་བཤད་ནས་གྲོས་ཚོགས་དེ་ག་རང་ནང་ལ་ཕལ་ཆེར་དྲི་བ་བྱུང་སོང་། ད་བཀུར་འོས་སྤྱི་འཐུས་གཅིག་གི་ཐོག་ནས་ང་ཚོ་ལ་ཡིན་ནའི་འབྲེལ་བ་གནང་བྱས་ནས་ཡང་དེ་འདྲའི་གི་ག་རེ་དྲག་པོའི་གི་ཐོག་ནས་ཅིག་བྱེད་ཀྱི་ཡོད་ཡ་གི་དེ་འདྲའི་གི་ཅིག་ཧ་ལམ་ཁོ་རང་ལ་ཉེན་ཁ་ཅིག་བསྐྲུན་གྱི་ཡོད་པ་བཟོ་འདྲ་ཅིག་གི་བཟོས་བྱས་ནས་བཤད་པ་རེད། དེ་ཚོ་བདེན་པ་རྩ་བ་ཉིད་ནས་མ་རེད་ཟེར་ནས་ཁ་ཆེ་བདེན་པ་རེད་མ་རེད། འདི་ནང་བཞིན་མི་མང་རང་འདི་ནང་ལ་ཞུ་ཅིག་གནང་བ་ཡིན་ན་ས་གནས་རང་གི་ཡང་བདེ་འཇགས་དང་དེ་ཚོ་ཐོག་ནས་ཁྱད་པར་མེད་འགྲོ་ཟེར་ནས་ང་ཚོ་ད་ལྟ་གནས་ཚུལ་དེ་གའི་དེ་གདོང་ལེན་བྱེད་ཡ་དེ་དོན་གཅོད་ལས་ཁུངས་རང་གི་བརྒྱུད་ནས་བྱེད། འགྲོ་སོང་བཏང་ཡ་དེ་གའི་དེ་ནས་བཀའ་ཤག་རང་ནས་དམིགས་བསལ་བཀའ་འཁྲོལ་ཞུས་བྱས་ནས་བྱེད་པ་ལས་ཨ་ནི་གཞན་དག་ང་ཚོ་དེ་མ་བྱས་ན་ཟེར་ནས་ཐག་གཅོད་བྱུང་བ་དེ་དེ་འདྲ་རེད། ཡིན་ན་ཡང་འགན་འཁུར་གནང་བ་དང་ཨ་ནི་བཀུར་འོས་ས་གནས་ཀྱི་སྤྱི་འཐུས་རེད། ཚང་མས་ཀྱི་ཐུགས་འགན་བཞེས་པ་དེ་ལ་ང་ཚོ་ཡི་རང་བསྔགས་བརྗོད་ཞུ་གི་ཡོད་བྱས་ནས་ཞུ་ཡ་ཡིན། མཐའ་མ་ཞུ་ཡ་དེ་ལ། ད་ནང་དཔལ་ལྡན་བདེ་སྲུང་བཀའ་བློན་སྐྱོན་སྟངས་ཀྱི་ནང་ལོགས་ལ། ད་བོད་རང་བཙན་ཁ་ལ་འཁྱེར་ནས་དགྲ་བོ་རྒྱ་དམར་གཞུང་དང་ལག་འབྲེལ་བྱེད་མཁན་དེ་འདྲ་ཡོད་རེད་གསུངས་སོང་། དེ་འདྲ་དེ་དངོས་གནས་ཡོད་པ་ཞིག་གི་ཐོག་ནས་གསུངས་ཡིན་གྱི་ལ་ངོས་འཛིན་བྱེད་ཀྱི་ཡོད། གལ་སྲིད་དེ་འདྲ་ཡོད་ཡིན་པ་ཡིན་ན་སྔོན་མ་ཡིན་ན་བདེ་སྲུང་ལས་ཁུངས་ཀྱིས་ད་ལོ་20་སྔོན་དུ་བ་ལ་མི་དེ་ཚོ་རྒྱ་མི་དང་ལག་འབྲེལ་འདུག་ལབ་ནས་མི་རེ་རེ་གིས་པར་བྱས་ནས་ཚགས་པར་དང་དེ་འདྲ་ནང་ཁྱབ་བསྒྲགས་བྱེད་ཀྱི་འདུག་ང་དེ་འདྲ་མང་པོ་མཐོང་མྱོང་། བྱས་ཙང་དེ་འདྲ་ཡིན་དུས་ད་ལྟ་ཡང་དེ་འདྲ་ཡོད་ན། དེ་དཔང་རྟགས་ནི་ཡོད་པ་རེད། དེ་ཡོད་དེ་མི་རེ་རེ་བྱས་ནས་འདིས་དེ་འདྲ་བྱས་ཤག་འདིས་དེ་འདྲ་བྱས་ཤག་ཟེར་ཡ་དེ་སྤྱི་ཚོགས་ནང་ལ་ར་སྤྲོད་གསལ་བོ་བྱེད་དགོས་དེ་གལ་ཆེན་པོ་ཞིག་འདུག་དེ་མ་གཏོགས་སྤྱི་མ་སྤོང་འདྲ་བོ་ཞིག་གི་ཐོག་ནས་རང་བཙན་ཁ་ལ་འཁྱེར་དེ་འདྲ་བྱེད་དགོས་རེད་ལབ་ན་དེ་ཏག་ཏག་ཞིག་བསྡད་ཀྱི་མི་འདུག་དེ་འདི་རང་བཙན་ཁ་ལ་འཁྱེར་གྱི་ཡོད་ན་ག་རེ་ཁ་ལ་འཁྱེར་གྱི་ཡོད་ན་ཡང་དགྲ་བོ་རྒྱ་དམར་གཞུང་དང་ལག་འབྲེལ་བྱེད་མཁན་མི་སུ་དང་སུ་ཡོད་ན་ཡང་། དེ་ངོ་སོ་དོད་པོའི་ཐོག་ནས་མི་འདི་རེད་ལས་ཀ་འདི་བྱས་ཤག་ཟེར་ནས་པར་བཞག་ནས་ཁྱབ་བསྒྲགས་ངེས་པར་དུ་བྱེད་དགོས་པ་དེ་དུས་ཀྱི་དགོས་མཁོ་རེད་ཟེར་དེ་གཅིག་བཤད་ཡ་འདོད་པ་བྱུང་། དེ་དང་མཉམ་དུ་ལ་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་དེ་སྔོན་ལ་ངས་དེ་སྙན་སེང་ཞུ་རྒྱུ་བཤད་རྒྱུ་ཅིག་དང་འབྲེལ་བའི་ཐོག་ནས་ཨ་ནི། བཀའ་ཅིག་ཕེབས་སོང་། དེ་ག་རེ་རེད་ཞུས་པ་ཡིན་ན་ད་ཅིག་རང་བཙན་ཁ་ལ་འཁྱེར་བྱས་ནས་བོད་སྤྱི་གི་རྩ་དོན་ལ་གནོད་པ་གཞན་མཉམ་དུ་ལག་འབྲེལ་བྱེད་ཀྱི་འདུག་དེའི་རིགས་ལ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད་ཟེར་ནས་ངས་དེ་ཞུས་པ་རེད། དེ་ཚོའི་ཐོག་ལ་སྔར་བདེ་སྲུང་ནས་ཅིག་མིང་དེ་གས་དེ་གི་མིང་དང་ཨ་ནི་པར་དེ་འདྲ་མར་བཏོན་པའི་གི་གནས་སྟངས་དེ་འདྲ་བྱུང་ཡོད་རེད། འདི་འདྲ་ཅིག་གནང་ཐུབ་ཀྱི་རེད་དམ་མ་རེད་ཟེར་གྱིན་ད་དེ་འདྲ་ཞིག་ཡིན་ས་རེད། དེ་ཡིན་ད་ལ་ད་དེ་ང་ཚོ་སྤྱི་ཚོགས་ནང་ལ་ད་སང་ཡིན་ན་འགྱུར་འགྲོས་ཆེན་པོ་ཐོག་ནས་དྲ་རྒྱ་བརྒྱུད་ལམ་བེད་སྤྱོད་བཏང་ཡག་དེ་ཚོ་ནང་ལ་ང་རང་ཚོ་ཚང་མ་འཁྲུག་པོ་ཞེ་དྲག་རེད། དེ་ཡིན་ཙང་སུ་ཡིན་ས་རེད་མ་རེད་ལབ་ནས་ད། ཡིན་གཅིག་མིན་གཅིག་བདེ་སྲུང་ལས་ཁུངས་ཀྱིས་དེ་གཅིག་མར་བཏོན་པ་ཡིན་ན། དེ་ཁྱབ་བསྒྲགས་ཆེར་འགྲོ་ཡ་ཅིག་མ་གཏོགས་ལྷག་པར་དུ་ཕར་ཕྱོགས་ལག་པ་ཟིན་བསྡད་བྱས་ནས་བྱས་ཡོད་སྟངས་ལ་ཁོས་ཀྱི་བྱས་རྗེས་དེ་ད་དུང་ཆེར་འགྲོ་ས་རེད་ལབ་ནས་དཔེར་ན་པར་བསྟན་ཡ་དེ་དཔལ་ལྡན་ཚོགས་གཙོ་མཆོག་ལབ་སྟངས་དེ། Name and shame ལབ་ནི་མི་དེ་གི་མིང་བཏོན་ནས་མི་དེ་ལ་ངོ་ཚ་ཕབ་ཡ་དང་སྤྱི་ཚོགས་ཀྱི་ཤེས་པ་བཟོ་ཡ་དེ་འདྲ་བྱས་ནས་ད་བསྟན་ཡ་གི་ནམ་རྒྱུན་ཡིན་ན་འདི་འདྲ་ཞིག་གནང་འཕྲོས་འདུག་ཡིན་ནའི་དེ་ངོ་ཚ་ཤེམ་ལ་མ་འགྲོ་ནས་ཁོས་ཀྱི་བྱས་རྗེས་ལ་བྱས་ནས་ཁོ་ཕ་ག་ནས་གོང་ད་དུང་འཕར་ཡ་ཆགས་ཀྱི་འདུག་བསམ་བསམ་འདྲ་བོ་ཅིག་མཐོང་ནས་ང་ཚོ་དེ་ག་དེ་ནང་ལ་རེ་རེ་ད་ལྟ་བར་དུ་མ་བཏོན་པ་གི་རྒྱུ་མཚན་འདྲ་བོ་ཅིག་དང་དེ་ཚོ་ཐོག་ལ་གོ་བསྡུར་དང་དེ་འདྲ་མ་བྱུང་བ་མེད། ཡིན་ནའི་དཔེ་བཞག་པ་ཡིན་ན་ཡག་ཤོས་གཅིག་དེ། གྲོས་ཚོགས་དེའི་ནང་ལ་བཀའ་མོལ་བྱུང་ཚར་རྒྱུ་གི་གང་ཟག་གཅིག་རང་བཙན་གྱི་ལྟ་གྲུབ་ཡིན་སྲིད་ཀྱི་རེད། ཡིན་ནའི་བཤད་སྟངས་བྱེད་སྟངས་ཚང་མ་ཕ་རོལ་ལ་ཕན་ཡ་མ་གཏོགས་ཚུར་ལ་ཤ་ཚ་ཡོད་པའི་ཐོག་ནས་བྱེད་ཀྱི་ཡོད་པ་ཅིག་ལ་ངོས་འཛིན་བྱེད་མ་ཐུབ་པ་གཅིག་དེ་ཨོ་སི་ཀྲེ་ལི་ཡ་ལ་ཡོད་པའི་སེང་གེ་དེ་རེད་བ་ནི། དེ་དང་དེ་ནང་བཞིན་ང་ཚོ་སུ་སུ་རེད་འདུག་རྣམ་པ་ཚོ་གིས་མ་མཁྱེན་པ་ཡོང་གི་མ་རེད་བསམ་གྱི་འདུག་ད་དེ་འདྲའི་གི་བསླུ་བྲིད་ལ་མ་འགྲོ་བ་བྱེད་ཡ། དེ་ཚོའི་ཐོག་ནས་ཡིན་ནའི་དངོས་གནས་བསམ་ཤེས་ཅིག་གནང་བྱས་ནས། དམངས་གཙོ་གསོལ་རས་གནང་མཁན་རྒྱལ་བ་རིན་པོ་ཆེ་རེད། ལྟ་གྲུབ་ལོགས་ཀ་ཡོད་ཆོག་གི་རེད་བསམ་གྱི་ཡོད། ང་འདྲ་ཅིག་ཡིན་ན་ག་དུས་ཡིན་ནའི་ད་ལྟ་བར་དུ་ལ་ལོ་ག་ཚོད་ཙམ་ར་བ་དེའི་ནང་ལ་ལས་ཀ་བྱེད་པའི་སྐབས་དེ་ལ། དབུ་མ་རང་བཙན་དེ་ང་ཚོས་རྩོད་གཞི་འཁེལ་དགོས་ཡ་ཅིག་ངས་མཐོང་གི་མེད། ད་དུང་ང་ཚོས་ཀྱི་རང་བཞིན་གྱི་ཐོབ་ཐང་འདི། བརཐ་རའིཊ་འདི་རང་བཙན་རེད། ཡིན་ན་ཡང་གནས་སྟངས་གནས་ལུགས་གང་ཅི་ལ་གཟིགས་བྱས་ནས་ཐབས་ལམ་བཟང་ཤོས་དེ་ད་ལྟ་ལྷག་པར་དུ་འཚེ་མེད་ཞི་བའི་གི་ཐོག་ནས་ང་ཚོ་འཐབ་རྩོད་བྱས་པ་ཡིན་ན། གྲོས་མོལ་གྱི་ཐོག་ནས་མ་གཏོགས་འཚེ་མེད་ཞི་བའི་ཐོག་ནས་གཞན་དག་ག་འདྲ་བྱེད་པ་རེད། འཛིང་ཡག་གི་གནས་བབ་ཅིག་ཡོད་རེད་པས། དངོས་ཡོད་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་དེ་སྒང་ལ་འགྲོ་ཡ་དེ་དེ་ཆགས་བསྡད་ཡོད་རེད་པ། ཡིན་ན་ཡང་། རྒྱ་མི་འདི་གི་བྱེད་སྟངས་བྱེད་ལུགས་ཁོའི་གི་ད་ལྟ་བར་དུ་བྱེད་སྟངས་དང་མ་འོངས་ཡིན་ནའི་རེད། ཁོ་ལ་རེ་བ་གང་ཡང་མེད། འདི་ཚོ་རང་བཙན་རང་ག་ལ་འགྲོ་ཟེར་ན་ཡིན་ད་འདི་ཚོ་ལ་ངས་རྗེས་སུ་ཡི་རང་ག་དུས་ནས་ཞུ་གི་ཡོད། དེ་ཡིན་ཙང་དབུ་མའི་ལམ་གྱི་ལྟ་གྲུབ་ཡོད་མཁན་ཚོ་གི་རང་བཙན་གྱི་ལྟ་གྲུབ་ཡོད་མཁན་ལ་ངས་རྗེས་སུ་ཡི་རང་ཞུ་ནི། ཨ་ནི་དབུ་མའི་ལམ་སྒང་ལ་འགྲོ་ཡ་དེ་ཕྱིར་མི་ལ་འགྲེལ་བཤད་རྒྱག་མ་ཐུབ་ནས་ནང་ཁུལ་ལ་འགྲེལ་བཤད་རྒྱག་དགོས་ཡ་དེ་གལ་ཆེན་པོ་རེད། བསམ་གྱི་ཡོད། ཡིན་ན་ཡང་རིགས་གཅིག་གིས་འདི་ཆབ་སྲིད་ཀྱི་བེད་སྤྱོད་ལོག་པ་བཏང་ནས། དམངས་གཙོ་གསོལ་རས་གནང་རྒྱུ་འདི་ལ་བཀའ་དྲིན་རྗེས་དྲན་ལོག་པ་བྱས་ནས། ཨ་ནི་ཕར་ཕྱོགས་ཀྱི་ལག་པ་ཟིན་བྱས་ནས་བྱེད་རྒྱུ་དེ་འདྲ་ལ་ང་ཚོ་དོ་སྣང་གནང་དགོས་ཀྱི་འདུག་ཟེར་ནས་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། ཨ་ནི་དུས་ཀྱི་དགོས་མཁོ་དང་ཨ་ནི་རྒྱལ་ཁབ་ཀྱི་ཁེ་ཕན་དང་། འཐབ་རྩོད་ཀྱི་ནུས་པ་ལ་ཕན་ས་རེད་བསམ་ན། ཨ་ནི་དེའི་སྐབས་དེ་ལ་བདེ་སྲུང་ལས་ཁུངས་ནས་ཏན་ཏན་རང་དེ་གའི་དེ་ཟུར་དུ་བཏོན་བྱས་ནས་བསྟན་ཡ་ལ་འཛེམ་ཟོན་གང་ཡང་མེད་ཞུ་ཡ་ཡིན། དེ་ནས་ཨ་ནི་ད་ལྟ་དེར་ག་རེ་ཟེར། ཨོ་སི་ཁྲུ་ལི་ཡ་སྐོར་ལ་ཅིག་ཞུ་ཡ་ཡོད། ཨོ་སི་ཁྲུ་ལི་ཡ་སྐོར་ལ་ད་ཁ་སང་ང་ཚོ་ཁྲིམས་དང་མི་གཅིག་ཁྲིམས་ལ་གཏུགས་ནས་དེ་འདྲ་གི་གནས་སྟངས་ཅིག་ཆགས་རེད་བ། ང་རང་གི་བསམ་ཚུལ་ཅིག་བྱས་པ་ད་འདི་འདྲའི་ཅིག་ཁྲིམས་ལ་གཏུགས་དུས་ནས་ཕན་ཐོགས་ག་ཚད་ཡོད་ན་ཟེར། དཔེར་ན་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་གཅིག་གཉིས་དེ་འདྲ་བྱུང་བ་ཡིན་ན་ག་རེ་ཧང་སང་ཡོད་རེད། ཨ་ནི་ད་ང་ཚོ་སྤྱོད་འཇུག་གི་ནང་ལོགས་ལ་ཡོད་རེད། ལྷམ་མཐིལ་ཙམ་ཞིག་ག་རེ་ཟེར་དགོས་རེད། ས་སྟེང་འདི་དག་བརྐོ་བའི་འོག་ན། དེ་སྙེད་བརྐོ་བས་ག་ལ་ལང་། ལྷམ་མཐིལ་ཙམ་ཞིག་བརྐོ་ཡོད་ན་ས་སྟེང་བརྐོ་བའི་འོག་དང་མཚུངས་ཟེར་ཡ་ཅིག་རྒྱལ་བ་རིན་པོ་ཆེ་ལ་གཅིག་གི་མཚན་སྨད་བྱས་དེ་ལ་ཁྲིམས་གཏུགས། གཉིས་ཀྱི་མཚན་སྨད་བྱས་དེ་ལ་ཁྲིམས་གཏུགས། ཁྲིམས་ག་ཚད་བར་དུ་གཏུགས་ཡིན་པ། ཨ་ནི་མཚན་སྨད་བྱེད་མཁན་ཡོད་ན་དེ་ག་རེ་ཧ་ལས་ཡ་ཡོད་རེད། དེ་འདྲ་བྱས་ནས་ང་རང་ཚོ་གི་རྙོག་དྲ་ད་གིན་གོང་དུ་སྐྱེ་དགོས་བསམ་སོང་། ང་ཚོ་འདི་ནས་ཅིག་མཚན་སྨད་བྱེད་མཁན་མང་རུ་འགྲོ་དགོས་ཡོད་པའི་བཟོ་འདྲ་བོ་ཅིག་ལས་ཀ་ཁ་ཤས་ཨ་ནི་ག་རེ་ཟེར། ཞེན་ལོག་དང་ལག་ལེན་ཕྱིན་ཅི་ལོག་དེ་འདྲ་ཡོང་གི་འདུག་ཟེར། འདི་ཚོའི་སྐོར་ལ་ང་ཚོ་ཡག་མ་བྱས་བཞག་ན་ཡག་ས་རེད་བསམ་ཡག་གི་དེ་ཚོར་བ་ཅིག་སླེབས་སོང་ཟེར་དེ་ཞུ་ཡ་ཅིག་ཡིན། ཆེ་བསྟོད་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་སྤྱིར་བཏང་དུས་ཚོད་མང་པོ་མེད་པ་ཡིན་ཙང་། ཨ་ནི་ཕྱི་འབྲེལ་དང་འབྲེལ་བའི་ཐོག་ལ་ཡང་གནད་དོན་ཞུ་དགོས་ཡ་དྲུག་བདུན་ཙམ་ལ་ཐོ་བརྒྱབ་བཞག་ཡོད། དེ་ཡིན་ན་ཡང་ཕྱིར་འཐེན་བྱེད་དགོས་བསམ་སོང་། རེད་དེ་ཡིན་ན་ཡང་། གོང་དུ་ང་ཚོ་བཀུར་འོས་སྤྱི་འཐུས་གཅིག་གིས་འགན་མ་འཁྱེར་བའི་སྐད་ཆ་ཚབས་ཆེན་ཅིག་བཤད་སོང་། དེ་ཡིན་དུས་སྒང་ལ་ད་ལྟ་ངས་འདིའི་ཐོག་ལ་སྐད་ཆ་ཅིག་མ་བཤད་ཐབས་མེད་འདྲ་བོ་ཆགས་སོང་ཞུ་ཡ་ཡིན། ག་རེ་རེད་ལབ་ན། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ན་ཧང་སང་ཡ་ག་རེ་ཡོད་རེད་ལབ་སོང་། ད་དེ་ངས་ཉན་སྟངས་འདྲ་དེ་ནོར་མེད་འགྲོ་བསམ་ནས་ཕར་ཅིག་ལྟ་དུས་སྒང་ལ་ཡང་བསྐྱར་ག་རེ་ཧང་སང་ཡ་ཡོད་རེད་འདྲ་བོ་ཅིག་ལབ་སོང་། ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ནས་ཧང་སང་ཡ་མེད་ད། ད་ཧང་སང་ཡ་ག་རེ་ཡོད་རེད། ང་ཚོའི་གྲོས་ཚོགས་ནང་ནས་བཀུར་འོས་སྤྱི་འཐུས་གཅིག་ལ་མཚན་སྨད་ཞུས་པ་ཡིན་ན་ང་ཚོ་དེ་ཧ་ལས་ཧང་སང་བྱས་ནས་གྲོས་ཚོགས་ཁོ་རང་འཐོར་འགྲོ་གི་ཡོད། སྐད་ཆ་འདི་ཚོའི་དྲང་དུ་སྐུ་ངོ་དཔལ་ལྡན་ཚོགས་གཙོའི་ངོས་ནས་ན་སྟངས་འཛིན་བྱས་ནས་གྲོས་ཚོགས་ནང་ནས་འཐེན་དགོས་རེད་མ་གཏོགས། དེའི་སྐད་ཆ་འདི་ག་རེ་ཆགས་འགྲོ་གི་ལབ་ན་ང་ཚོ་བོད་མི་རིགས་ལ་ཁྱད་གསོད་བྱེད་དགོས་རེད་ད། ཆོས་ལུགས་ཀྱི་དད་པ་ལ་རྡོག་རོལ་བྱེད་དགོས་རེད། རྩ་དོན་གཏོར་བཤིག་གཏོང་དགོས་རེད། སྐད་ཆ་དེ་འདྲ་བཤད་ཡོང་ན། ད་དེའི་རྗེས་ལ་བཀུར་འོས་སྤྱི་འཐུས་ཁ་ཤས་ཁ་ཐུག་ལ་ལས་རོགས་རྣམ་གཞག་ཅིག་སྟོན་དགོས་བསམ་སོང་སྟེ། དེའི་རྗེས་ལ་ང་རང་ཆ་ཤས་ལེན་གྱི་འཁེལ་བསྡད་ཡོད། ད་འགྲིག་གི་འདུག་བསམ་སོང་། ཨ་ནི་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་ག་ཆ་ཤས་ལེན་སོང་། གོ་མེད་ཚོར་མེད་རེད། ལྷག་པར་དུ་འཛིན་སྐྱོང་བཀའ་ཤག་གིས་དེའི་བར་དུ་གསོལ་ཇའི་བར་གསེང་ཅིག་བཏང་ནས་ད་དེ་ལ་གྲོས་བསྡུར་ཅིག་བྱས་ནས་ལན་ཡག་པོ་ཅིག་གནང་གི་རེད་བསམ་སོང་སྟེ། ཨ་ནི་དེ་འཐུས་མི་ཁ་ཤས་ལ་ཅིག་བསྟོད་བསྔགས་བྱས་ཡ་ལ་ཐུགས་རྗེ་ཆེ་འདྲ་བོ་ཅིག་ལབ། ད་འདི་དེ་སྒང་ལ་ང་མང་པོ་སྐད་བཤད་འདོད་མེད་འདྲ་བོ་ཅིག་ལབ་ནས་བབ་བབ་བྱས་ནས་བཞག་སོང་། འདི་དེ་འདྲའི་བབ་བབ་ཅིག་བཞག་ཡ་རེད་བས། ང་ཚོ་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་བསྟན་བདག་བླ་ཆེན་རྣམ་པ་ཚོ་གི་རྩ་བའི་བླ་མ་གཙུག་གི་ནོར་བུ་རྒྱལ་བ་རིན་པོ་ཆེ་རེད། ད་དེ་ལ་མཚན་སྨད་ཞུ་ཡ་ཙམ་ཙམ་མ་རེད་ད། དེ་སྐུ་སྲོག་ལ་བསྡོ་བའི་སྐད་བཤད་དགོས་རེད། ད་དེ་ལ་ཧང་སང་ཡ་མེད་ན་ག་རེ་ཧང་སང་ཡོད་རེད། གཞན་པ་ག་རེ་ཧང་སང་ཡོད་རེད། ང་ཚོ་གཞིས་བྱེས་བོད་མི་ཡོངས་ཀྱི་རྩ་བའི་དཔེ་སེམས་ཀྱི་ནང་གི་ནོར་བུ་འདྲ་བོ་དེ་རྒྱལ་བ་རིན་པོ་ཆེ་རེད། ད་ལྟ་ང་ཚོ་འདི་ལ་བོད་རྩ་དོན་ཚིག་ལས་ལྷག་ཡོད་པ་དེ་ཁོང་སྐུ་དྲིན་རེད། ང་ཚོ་ད་ལྟ་བར་དུ་ད་ལྟ་དེའི་གོང་དེ་ལ་ང་ཚོ་བཀའ་དྲིན་རྗེས་དྲན་གྱི་གྲོས་ཆོད་སྤྱི་མོས་ཀྱིས་བཞག་ཡིན་པ། ད་དུང་ཚང་མ་གོ་མེད་ཚོར་མེད་འདྲ་ཞིག་བསྡད་བསྡད་ན། ང་ཧང་དེ་ལ་སང་གི་འདུག་ད། དེ་སྐད་ཆ་དེ་ཡིན་གཅིག་མིན་གཅིག་ཕྱིར་འཐེན་བྱེད་དགོས་རེད་ཞུ་ཡ་ཡིན། ད་འདི་ནས་སྤྱི་འཐུས་ད་རུང་དྲུག་ལྷག་བསྡད་འདུག་ད་འདི་བཀུར་འོས་སྤྱི་འཐུས་དེ་གི་གསུངས་འདི་སྤྱོད་འཇུག་གི་ལུང་ཅིག་དྲངས་སོང་། དེ་འདི་ད་རྒྱལ་བ་རིན་པོ་ཆེ་མཛད་པ་འཕྲིན་ལས་དེ་ཚོ་ཉི་ཤར་སྦ་མེད་བཀོད་མི་ཐུབ་པའི་གི་ནང་དོན་འདྲ་བོ་ཅིག་དེ་རྟོགས་སོང་ཚོགས་གཙོས། ཐད་ཀར་དེ་འདྲའི་ཧ་ལས་རྒྱུ་ཡོད་མ་རེད་ཟེར་བ་ཡིན་ན་གྲོས་ཚོགས་དེབ་ཐེར་འདི་ཕྱིར་འཐེན་བྱེད་ཀྱི་ཡིན། ཨ་ནི་གཉིས་པ་དེ་ད་ད་གིན་ཡ་ཤག་རོགས་ཀྱིས་གསུངས་སོང་། དངོས་གནས་རེད། དེ་ག་རང་རེད། རྒྱལ་བ་རིན་པོ་ཆེ་གི་སྒང་ལ་ཡ་ང་ཚོས་ཅིག་མཚན་སྨད་ཞུས་པ་ཡིན་ན་དེ་ཧང་སང་མེད་ལབ་ཡ་དེ་ཚིག་ཡག་པོ་རྩ་བ་ནས་མ་རེད་ད། དེ་ངེས་པར་དུ་བཀུར་འོས་སྤྱི་འཐུས་ཁོ་རང་རང་གི་སྒོ་ནས་ཕྱིར་འཐེན་བྱེད་དགོས་ཀྱི་རེད། ལགས། འདི་ད་གིན་དེ་སྐད་ཆ་བཤད་ཕྱོགས་དེ་ཁོ་སྤྱི་འཐུས་གཅིག་གི་གོ་བ་ལེན་སྟངས་ཅིག་རེད། དེ་འདྲ་ཡིན་པ་ཡིན་ན་གྲོས་ཚོགས་དེབ་ཐེར་ནས་བཏོན་གི་ཡིན་ཟེར་ནས་བཏོན་ཚར་ཡིན་ད། ད་དེ་ཐོག་ལ་གླེང་སློང་བྱས་བསྡད་ན་ཕན་ཐོགས་གང་ཡང་མི་འདུག་བ། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ཡིན་མིན་གསུང་གི་འདུག་བས། དཔལ་ལྡན་ཚོགས་གཙོ་མཆོག་ ང་ཧང་སང་གི་མེད་ལབ་ཡ་དེ་རང་རྐྱང་ཡིན་ད་དེ་འཐེན་ན་འཐེན་དགོས་ཡ་རྩ་བ་ཉིད་ནས་མེད། མི་འདི་ཚོ་བྲིས་པ་གི་ཨ་ནི་ཡར་ཁྲིད་མར་ཁྲིད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་མང་དུ་བཏང་གི་འདུག་འོ། རྒྱལ་བ་རིན་པོ་ཆེ་ལ་མི་འདི་ཚོ་བྲིས་པ་གི་མཚན་སྨད་བྱས་ན་རེད་བསྟོད་པ་བྱས་ན་རེད་ཆེར་ཆུང་བཏང་ཐུབ་ཡག་གི་ནུས་པ་ཅིག་མི་འདུག་འོ་ཟེར་ང་ཧང་སང་གི་མི་འདུག་ཟེར་དེ་ཞུ་ཡ་ཡིན། འདི་ད་གིན་དེབ་ཐེར་ནས་བསྟན་ཟིན་པ་ཡིན་ད་རྗེས་མ་དེ་ཐོག་ལ་མ་སོང་ན་ད། སྤྱི་འཐུས་དགེ་བཤེས་གོང་རི་ལགས་འཕྲོས་ཏེ་སོང་ན། ལགས་སོ་བར་དུ་སོང་ཆོག་ད་ནན་གི་རྒྱལ་བ་རིན་པོ་ཆེ་སྒང་མཚན་སྨད་ཞུས་ནས་ཀྱང་ཧང་སང་མེད་དུས་དེའི་སྒང་ནས་བཤད་མི་ཆོག་ལབ་ཡིན་ན་དེ་ངས་འགོ་ཚུགས་མེད་ར་ཡ།